ཅིག་རེད་ཡོད་མ་རེད། ལགས་སོ་ལགས་སོ། ང་ཚོང་པ་དང་ཨ་རེ་ཐད་གཏོང་བཟོ་མཁན་ཅིག་རེད་ཡོད་མ་རེད། དེ་ཁོང་ཚོ་འདྲ་ཚོང་པ་དང་ཨ་རེ་ད་ག་རེ་ཟེར་དགོས། ཤ་བཙོང་མཁན། དེ་ནི་གྲོང་ཆོག་མཁན་ཚང་མ་ལ་ཞི་མི་དགོས་རྒྱུ་རེད། ནམ་རྒྱུན་ནང་ན་ག་རེ་ཟེར་དགོས་ཐད་གཏོང་བཟོ་མཁན་ཅིག་དེ་འདྲ་རེད་ད་རེད། ཞི་མི་དགོས་རྒྱུ་རེད། ད་ང་ཞི་མི་དགོས་རྒྱུ་མ་རེད། ལགས་སོ་ལགས་སོ། ཨོ་ཡ། ད་ང་ལ་དགོས་རྒྱུ་དེ་ང་ཚོ་ས་སྐྱའི་གཞོན་ནུ་ཐམས་ཅད་ཀྱི་འོ་ལ་ཡག་པོ་གོན་རྒྱུ། འོ་གི་ཡག་པོ་རྒྱག་རྒྱུ། སོ་སོ་གི་སི་པ་ག་རེ་ཟེར་ཧ་གོ་སྤུ་གུ་དེ་ཚོ་ལ་རྫོགས་དགོས་རེད་དུས་ཁོ་ཚིག་རེ་རེ་ཡིན་ན། ཨ་ཉུང་ལ་གོ་བརྡ་ར་ད་སྤྲོད་འདུག་ནས་ཁོ་དཔེར་ན་གློག་བརྙན་གཏོང་ན། གློག་བརྙན་ཡིན་གཅིག་མིན་གཉིས་གཏོང་དགོས་རྫོང་དུས་ཨ་ཉུང་གི་ཡིན་གཅིག་མིན་གཉིས་ཡོད་ཁོ་གང་ན་ད་སེ་ཀ་རྫོང་དུས་བརྒྱ་ཆ་100གི་ཆོག་གི་རེད་འདུག་ཡང་ག་རེ་རེད་ཟེར་རྫོང་དུས་ཨ་ཉུང་གི་རྒྱུན་འཛིན་དུ་རྫོགས་མ་ཤེས་ཀྱི་བར་དུ་རྣ་འཇགས་ལ་ཡོད་ཡོད་ཀྱི་དེ་ཡང་དཔེ་མི་སྲིད་ཀྱི་རྫོགས་དགོས་རེད་དེ་ཨ་ཉུང་ལ་ཤུགས་རྐྱེན་ཆེན་པོ་ཐེབས་འགྲོ་རེད། དངོས་གནས་ཟེར་ཡིན། ད་དེ་རིང་རེད་ཟེར་གང་རེད། ད་ང་ལ་རེ་བ་ཆེ་ཤོས་དེ་རེད། ད་ང་ལ་འདར་ཡོང་ཟེར་གང་ན་ད་སོ་ཞི་མི་དགོས་ཀྱི་མ་རེད་ད། ཡང་ན་ཞི་མི་དགོས་ན་ཕོ་གསར་གཟུགས་པོ་ཡོད་དགོས་རེད། ཡང་མིན་ན་བྲོ་ཡག་པོ་འཆང་དགོས་རེད། ཡང་མིན་ན་ཚོང་པ་བདག་ཤེས་དགོས་རེད། དེ་གང་ཡང་ཤེས་ལ་མ་རེད། ངས་དངོས་གནས་ཟེར་ད་གོ་གོ་བ་ད། ད་ཕལ་ཆེར་ཁྱོད་ཟེར་ན་ངས་སི་ར་གོ་གི། ད་ང་རུ་བཤད་དགོས་ན་ང་ཆུང་དུས་ནས་སློབ་སྦྱོང་ད་དུ་མོ་སྐྱོང་མོ་འགྱོ་མ་མྱོང་། ད་ང་ཕ་མ་ཚོ་གི་འདུག་ནས་དེ་ནས་ང་ཚོ་རོང་པ་རེད། ཡུལ་འབྲོག་གཉིས་དུ་མོ་གི་ས་ལས་ཞིང་ལས་འདྲ་དུ་མོ་ལས་ནི་རེད། དེ་གི་ཆུང་དུས་ནས་སློབ་གྲྭ་སྐྱོང་མོ་འགྱོ་མ་མྱོང་། དེ་གི་ང་ཅིག་ཡི་གེ་ཐ་གི་ཡིན་ན་སྐྱོང་མོ་ཡིན་མི་ཤེས། ད་རང་གི་བོད་སྐད་སྦྱང་རྒྱུ་ད་ང་རང་རང་ཞིག་གི་ང་ཚོའི་ཕ་མ་ཚོ་གི་བོད་སྐད་སྦྱང་ནི་རེད་མ། ང་ཚོ་ལྟ་གི་འདྲི་ཟིན་ན་ངོ་མ་ང་ཆོ་གི་སྐད་ཚོ་ཡོད་ནི་རེད། སྐད་རིགས་དེ་རྫོང་ཐོག་ཟིག་མ་སུ་འགྱོ་ནི་མ་རེད། དེ་ཁ་བཞི་ཆ་ཀ་འབྲོག་པ་ཡོད་ནི་རེད། དེ་གི་དེ་ཅི་ཡིན་ན་ང་ཚོ་ཕ་མ་ཅིག་ཆུང་དུས་ནས་བོད་སྐད་སྦྱང་རྒྱུ་ད་ཧ་མ་གི་སྐྱོང་མོ་གཙོ། ད་ལྟ་ང་ཚོ་གི་ཞ་ཞི་གི་ཆུང་ཆུང་དུ་ཆ་ཡིན་ན་ཧ་མ་གི་ང་ཚོ་ཕ་ཡུལ་གི་ལྟ་གི་སྐད་སྦྱང་ནི་མ་རེད། ཡང་འབྲོག་སྐད་གཙོ་ནི་རེད། འབྲོག་སྐད་གཙོ་ངས་སྐད་ཆ་དྲི་ཨ། སྔ་མོ་ཁྱོད་ཀྱི་ཕ་མ་གི་དུས་ཚོད་དེ་དང་ད་ལྟ་དུས་ཚོད་འདྲ་ལེ་མ་རེད། ད་ལྟའི་དུས་ཚོད་འདྲ་ན་ང་ཚོའི་བོད་མདོ་དབུས་ཁམས་གསུམ་གྱི་སྐད་ཆ་ཁེམ་ཤེས་ན་མདོ་དབུས་ཁམས་གསུམ་ལ་གོ་འགྲོ་རེད་ཀྱི་ང་ཚོ་ལ་ག་རེ་ཟེར་དགོས་ཆ་རྐྱེན་ཡོད་ནི་རེད། སྐབས་དེ་དུས་རྫོགས་དགོས་རེད་དུས་སྐད་རིགས་གཅིག་གྱུར་རིགས་ཟེར་གྱི་དེ་དཀའ་མོ་རེད། ད་ལྟ་དེང་སང་རྫོགས་དགོས་རེད་དེ་ད་ལྟ་ངའི་སྐད་ཆ་གཅིག་པོ་ཤེས་ཀྱི་དེ་མདོ་དབུས་ཁམས་གསུམ་གྱི་གོ་འགྲོ་ཤོག་ལེ། ཁྱོད་ཀྱི་སྐད་ཆ་ཤེས་ཀྱི་དེ་མདོ་དབུས་ཁམས་གསུམ་གྱི་གོ་འགྲོ་ཤོག་ལེ། ད་ལྟ་ང་ཚོ་ཚང་མ་ངའི་སྐད་ཆ་ཁྱོད་ཀྱི་ཙི་གེ་སི་གོ་འདུག་ཁྱོད་ཀྱི་སྐད་ཆ་ཤེས་རེད་དེ་ཆབ་སྲོང་དེ་ངས་གོ་གི་རེད། དེ་རྒྱུ་མཚན་དེ་ཆེ་ས་ང་རིག་གནས་ཆེ་ཀླད་པ་ཆེ་ཁྲེ་ཁོ་ང་སློབ་གྲྭ་འགྲོ་མྱོང་ཁྲེ་ཁོ་མ་རེད། ང་ཨ་ན་སློབ་གྲྭ་ལ་འགྲོ་མ་མྱོང་། སློབ་ལོ་རྒྱ་ལོ་འཁོར་མ་མྱོང་མི་ཡིན། ཡིན་ཀྱང་རྫོགས་དགོས་ང་ག་རེ་རེད་ཟེར་ན་ད་ལྟ་དྲ་རྒྱ་འདི་དུས་རབས་འདི་གི་ཤུགས་རྐྱེན་འདི་ལ་བརྟེན་ནས་རྫོགས་དགོས་རེད། བོད་ད་ག་ང་ཚོ་གི་ཨ་མདོ་གི་སྐད་ཡིན་ན་རེད། བོད་པ་གི་སྐད་ཡིན་ན་རེད། ང་ཚོ་ཁམས་པ་གི་སྐད་ཡིན་ན་ད་ཙི་གེ་སི་གོང་དུ་གི་རྩ་བ་དེ་ང་ཚོ་དྲ་རྒྱ་འདི་གི་བཀའ་དྲིན་རེད། དེ་ཡིན་དུས་ང་ཚོ་འདི་ལ་ཤུགས་རྒྱག་དགོས་རེད་ཟེར་ང་གི་རེ་འབོད་སྐུལ་ཞུ་གི་ཡིན། ད་ཁྱོད་རང་གི་བཀའ་ན་ཁྱོད་རང་གི་པི་ཡ་མ་ཡིན་ན་འདྲ་ག་རེ་ཡིན་ན་དངོས་གནས་དྲང་གནས་ཀྱི་སྐད་ཆ་བཤད་དགོས་རེད། ཁྱོད་རང་ཚོ་རྫོགས་དགོས་རེད་དེ་ཨ་རེད། ཀོ་གྲུ་ཚོགས་པ་ན་དེ་ཚོ་པ་ནས་ན་རྫིས་ཚ་ཙི་གེ་ཙི་བོད་སྐད་ཙི་ཤེས་ཀྱང་ན་དཔེ་མི་སྲིད་པའི་སྐད་ཆ་སྙན་པོ་འདུག་དྲན་འདུག་རེད། ས་ཆ་འདི་ཁོ་ཡོང་དེ་ནི་བོད་སྐད་སྐད་ཆ་ཤེས་དེ་རྣ་ཆོག་ལ་ག་འདྲ་ཅིག་སྙན་པོ་འདུག་དངོས་གནས་ཟེར་ཡིན། ངས་ཁ་རང་ཁོང་ཟེར་ག་ན་སྔ་མོ་འཛུགས་གི་ཁོང་ལ་དོ་ཁུར་དང་ཆེ་ཟེར་གི་གདའ། ང་སེམས་ནང་རྒྱབ་སྐྱོར་ཡིན་དང་ག་རེ་ཟེར་ན་ལོ་ཚོད་ཆུང་ཆུང་གཞོན་སྐྱེས་འདི་འདྲ་རྫོགས་དགོས་རེད། ས་ཆ་འདི་ཁོ་ཡོང་ནས་རྫོགས་དགོས་བོད་ལ་གཙང་མ་བྱུང་བོད་སྐད་དྭངས་མ་ཐ་སྙད་རིགས་འདྲ་མི་འཛུགས་ཐམས་ཅད་ཀྱི་སྐོར་ནས་སྐད་ཆ་རེ་རེ་བཞིན་དུ་དྲན་གྱི་དེ་ཡང་དངོས་གནས་དྲང་གནས་ཤེས་ན་མི་རིགས་འདི། སྲོག་ཤིང་གི་ཀ་བ་དེ་རྗེས་ཚར་ངས་འགྱོ་དུ་བདག་དྲན་ང་གི་སེམས་ནང་དངོས་པོ་དྲན་འདུག་གི། དེ་ཁྱོད་བལྟས་ན་རེད་ད། རེད་རེད་རེད། རྒན་ཁོང་ལྟ་ས་ག་འདྲ་ཡོད། རེད་རེད་རེད། དེ་མི་ལ་ལ་གི་རྫོགས་གི་རེད་དེ་རྒན་ཁོང་གི་སྐད་ཆ་དྲན་དུས་དེ་ལ་རྣོ་སྣང་དང་ག་རེ་ཟེར་དགོས་རེད། ད་ཁྱེད་གུས་རྒྱན་དང་མ་ལྡན་པའི་སྒོ་ནས་རྫོགས་དགོས་རེད། རྣམ་འགྱུར་འདྲ་ཁྱེད་ད་ཁྱོད་ད་ནི་རིང་འགྲོ་ལ་ང་ཐད་གཏོང་ནང་ནས་བཏང་འདུག་གི། དེ་རེད་གསུང་རྒྱུ་དེའང་སོ་སོ་གི་རྫོགས་དགོས་རེད། པཎ་ཆེན་རིན་པོ་ཆེ་གི་གསུང་ནས་ཀྱི་ནང་ལྟར་རེད། ཁྱོད་གི་རྫོགས་དགོས་རེད་དེ། བོད་སྐད་མ་ཤེས་ན་ཆོག་ཟེར། བོད་ལྭ་མ་གྱོན་ན་ཆོག་ཟེར། འོན་ཀྱང་དུ་དེའི་ཚེག་དེ་གི་ད་སྤྲ་མོ་ལྕགས་ཚར་ཆོག་ཤ་དུ་གྲུབ་པ་ག་འདྲ་ཟེར་གྱི་ཡིན་ཟེར། དངོས་གནས་ཟེར་ཡིན། ཁྱོད་ཀྱི་རྫོགས་གི་རེད་དེ་རྒན་ཁོང་གི་དཔེ་འདྲ་མ་ཞིག་ངས་ཁྱོད་ལ་ཟེར་ལེ་མེད་དཔེ་ལེན་ནས་ཨ་ཧ་གོ་སོང་བས། ཁྱོད་ཀྱི་རྫོགས་གི་རེད་རྒན་ཁོང་གི་སྐད་ཆ་ཞིག་དྲི་བ་བཀང་དུས་དེ་ལ་རྣམ་འགྱུར་དང་གུས་ཞབས་མེད་པ་ཟེར་ན་ཆོག་ཟེར། འོན་ཀྱང་ཁྱོད་ཀྱི་ཕ་མ་དེ་ག་ནས་ཡིན་ཟེར་སྐད་ཆ་དྲིས་ན་དེ་ལ་ལན་ག་རེ་འདེབས་དགོས་རེད། ངས་དེ་དངོས་གནས་ཟེར། དེ་ངས་ལན་ཟིག་ཡག་ཟིག་རྒྱག་མི་ཤེས་གོ། དེ་བོད་ཡིན་ཟེར། དེ་ཆི་འདྲ་འདྲ་ཟེར་དགོས་རེད་ད། ང་ག་ར། ཁྱོད་ཟེར་ན་ད་ཧ་མ་དེ་ཆི་ཟིག་ཡིན་ཟེར་རེད། ཨོ། དེ་བོད་རེད། ཨོ། རེད། བོད་ར། བོད་ར། ཨོ། ཁྱོད་བོད་ཡིན་ན་བོད་ཀྱི་སྐད་དང་བོད་ཀྱི་ག་རེ་ཟེར་དགོས་རེད། མིང་ཚིག་གི་སྐོར་ནས་སྐད་ཆ་དྲན་དུས་དེ་ནི་དེ་ལ་ཁྱོད་ཀྱིས་མ་གུས་པ་དང་མ་རུངས་པ་ཟེར་དགོས་པའི་རྒྱུ་མཚན་གང་ཡིན་ན་ཟེར། དེ་ངས་ཀྱི་ཧ་ཟི་མ་གོ་ད། དྲི་བ་གི་ནང་དོན་ཧ་མ་གོ་ད། ད་ཚིག་དོན་ཧ་མ་གོ། ཚིག་ཡང་ཧ་མ་གོ། ཚིག་གི། ཚིག་དེ་ནི་ཁྱོད་བོད་ཡིན་ཟེར། ཕ་མ་གཉིས་བོད་ཡིན་ན། བོད་རེད། རྒན་ཁོང་གི་དྲི་བ་བཀང་དུས་དེ་གི་དྲི་བ་དེ་ནང་དོན་དེ་གི་ འོ་ག་རེ་ཟེར་གོ་འདི་ལ་ད་མངར་ཆུ་ཟེར་རེད་ཡ། དཔེར་ན་མངར་ཆུར། ད་འདོན་ན་དཔེར་ན་ཁ་པར་ཞིག་ཁོ་དེ་ལ་ཐ་སྙད་ཟེར་གང་རེད། དཔེར་ན་དཔེ་འདི་ལ་ཡ། ད་དུས་ཚོད་དེ་སྙིང་རེ་རེ་ཞིག་དེ་དྲན་དུས་ཁྱོད་ཀྱི་དེ་ལ་མ་རུངས་པ་རྒྱུ་མཚན་ཅི་ཞིག་འདུག་ཟེར་ལེ་ཡིན། ད་还是我ཟེར་དགོས་ནི་ར། ང་གཉིས་འདི་ལུང་པ་ནས་འོ་སྐད་གཙང་མ་ཞིག་དགོས་ནི་སྐད་ཆ་བཤད་ཤོག་དེ་འདི་ཧང་རི་རྫོགས་ས་རེད། ངེད་གཉིས་ཁྲིག་ཁྲིག་ད་སྐད་ཆ་དེ་ལ་བྲོ་བ་མེད་རེད་ཆགས་སོང་། ཆུང་དུས་དེ་ཚོ་ནི་བོད་ཡིག་བོད་སྐད་རང་བོད་སྐད་ཡ་རབས་སྦྱོང་འདྲ་མ་སོ་ཁ་སྐད་ཟེར་མ་སོ་ང་ཅི་བོད་ཡིག་གི་ཐད་གི་བོད་ཡིག་སྐྱོང་མ་སྦྱོང་ཡོང་ནི་མ་རེད་གོ། དེ་གི་ཐད་གི་ནི་ཁྱོད་འདྲ་ཟེར་ན་ཡང་ཁྱོད་ལྷ་ས་སྐད་ཟེར་དགོས་ན་ཁྱོད་ག་ན་གི་རེད་ཟོ། མ་རེད་མ་རེད། ང་མཚོ་སྔོན་ཡོད། སྐྱེ་ཀོ་སྐྱེ་ཀོ་སྐྱེ་ཀོ། སྐྱེ་ཀོ། སྐྱེ་ཀོ་གི་འབྲོག་སྐད་རེད་མོ། ཁྱོད་རྒྱ་རྒྱུ་དུ་ཡ་ར་གི་ལྷ་ས་ཕྱོགས་སྐད་རེད། དབུས་གཙང་སྐད། ང་གི་འདི་ལམ་ཁ་ནས་ག་རེ་ཟེར་དགོས་རེད། ད་ཙི་གེ་ཚ་ཡ་ཡི་གེ་ལ་སྤྱི་སྐད་ལ་བསྒྱུར་ཐུབ་ན་འདྲ་རེད། ངས་ཡུལ་ཤུལ་གཅིག་པོ་ཡི་གེ་མ་སྦྱངས་ནི་རེད། འོ་ཡ་ཆུང་དུས་ནས་ཕ་མ་ཚོ་གི་ཡ་ལག་ཆ་ན་ང་ཚོ་ཕ་ཡུལ་ན་དུ་མོ་ཡི་གེ་སྦྱངས་ནས་སློབ་གྲྭ་སོང་ན་ཡང་ཡི་གེ་སྦྱངས་ན་ཁོར་གི་བོད་སྐད་ཤེས་ག་ཤེས་ནི་ར་ཤེས་ར་ག་དེ་གི་ང་བོད་སྐད་གི་ཅི་ཤེས་ཀྱི་དང་འདི་ན་རྒྱ་ནག་ན་མི་རིགས་མང་པོ་གི་ཐུག་ནི་ར། ལྷ་ས་ད་ཅིག་ག་ན་ཡིན་ན་གི་མི་མང་པོ་ཐུག་དེ་ང་བོད་ཡིག་བོད་སྐད་གི་ཅི་ཤེས་ཀྱི་ད་ལྟར་མ་ངས་བོད་ཡིག་སྦྱངས་ད་ངས་སྐད་ཤེས་ནི་མ་རེད་གོ། ཚང་མ་གི་ང་ཅིག་ད་ང་ཁྱིམ་མཚེས་ཟེར་ན་རྒྱ་ཡོད་ན་བོད་ཡོད་ན་རོང་བ་འབྲོག་ཡོད་ན་ད་དེ་ཅིག་གི་ཚང་མ་གི་སྐད་དེ་གི་ང་ཁི་ཅི་ཤེས་ན་གི་དེ་ངས་འདི་ན་ང་ཟེར་ཁི་ཅི་ཟེར་ཧ་ན་ཁོ་གི་ཡིན་ན་བོད་སྐད་གཏོགས་མ་ཡི་ཧ་ཟེར་ཚང་མ་གི་ང་མི་ཤེས་གི་ཡིན་ད་མི་ཤེས་ནི་གི་ཚང་མ་གི་ཤེས་རི་ཡིན་ཀྱི་ངས་འདི་ན་ང་རང་འདི་ན་འབུད་ནི་མི་སོང་། ང་ད་ང་སྐྱེ་འབུད་མ་མྱོང་ངོ་མ་ཟེར་ནི་དེ་གྲོང་ཤེས་ང་ཁོང་གི་ཧྥེན་སི་ཟིག་ཡིན། སྙིང་སྟོབས་དང་སྤོབས་པ་ལ་རྒྱ་གཟི་བརྗིད་དངོས་གནས་རེད། ཁོ་གི་བོད་ཡིག་དང་རྒྱ་ཡིག་དུ་མོ་མ་བཤད་ཁྲིན་ཏུའུ་རྒྱ་ནག་ལང་ན་འདི་མོ་མང་པོ་ཡོད་ན་ཚང་མ་གི་འགའ་རེ་གི་གོ་ཟེ་ཟིན་ན་ཟེ་མི་ཤེས་ནི་ཡོད་ཁ་ཡོད་གི་རེད། ཁོ་རང་གི་དྲི་གོ་གི་ཟ་རྒྱུ་གི་རིགས་གཞན་འཐུང་རྒྱུ་གི་རིགས་གཞན་གི་མྱོང་མི་ཤེས་ནི། ང་དེ་རིང་འབུ་ཟེ་ཟེ་ང་ཤེས་གི་ད་འདི་ན་ང་ཡོང་ནི་མ་མི་ཤེས་ན་ང་འདྲི་ལྟ་བུ་མི་ཤེས་ནི་ཆ་གི་ཤེས་རི་ཡི་ཨུ་བྱུང་སོང་། ངས་དེ་གི་ཁྱོད་མི་སོང་ང་ཁྱོད་སྐད་ཆ་བཤད་དགོས་ན་ང་ཚོ་སྐད་བརྡ་གི་འཕྲོད་ནི་མ་རེད། འཕྲོད་གི་འཕྲོད་གི། ཁྱོད་སྐད་ཆ་ག་རེ་ཞིག་ཚང་མ་ངས་གོ་གི། དངོས་གནས་གོ་གི། དེ་སྐད་ཆ་ཡག་པོ་འཕྲོད་དེ་ངས་ཁྱོད་ངས་ཕར་ཤེས་རྒྱ་ལས་དེ་ཁྱོད་གི་ག་ཚོད་གོ་ན་ཧ་མི་ཤེས། ཟེར་ན་ཡང་ངའི་དཔེ་གི་ཐད་གི་ང་ཆུང་དུས་ནས་ཅིག་སློབ་སྦྱོང་འདྲ་སློབ་གྲྭ་འདྲ་དུ་མོ་ཅིག་འགྱོ་རྒྱུ་གི་ཅིག་ཆ་རྐྱེན་ཟེར་རྒྱུ་མ་ཆི་ས་ཅིག་མ་ཁོམ་ནི་རེད། ཅིག་ས་གི་དུ་མོ་གི་ཅིག་ཡང་ཅིག་ལ་ལུང་འདྲ་དུ་མོ་ན་ཡོད་ན་དེ་རྫོང་ཐོག་འགྲོ་རྒྱུ་འདྲ་ཟེར་ན་ཅིག་ཚང་མ་འདི་དཀའ་གི་རེད། ད་ཅིག་དཀའ་ངལ་ཡོད་ན་ཅིག་ཆ་རྐྱེན་མེད་ན་རྫོང་ཐོག་ན་འདུག་རྒྱུ་འདྲ་དུ་མོ་མེད་ན་ད་བོད་ཡིག་བཤད་དགོས་ན་སློབ་གྲྭ་འགྱོ་རྒྱུ་དུ་མོ་ཡོད་ནི་མ་རེད། ཕལ་ཆེར་ལོ་ཚོད་ཕལ་ཆེར་སོ་སོ་གཅིག་པ་ཡིན་ས་རེད། ངེད་གཉིས་ཀ་ག་རེ་ཟེར་གོ་ཁྱིམ་ཚང་གི་འགན་འཁྲི་འོ་མི་ཅིག་ད་འདྲ་ཅིག་ཁྱིམ་ཚང་གི་འགན་འཁྲི་འོ་ལོ་གཅིག་པ་རེད། ཁྱེད་ཁྱིམ་ཚང་གི་འགན་འཁྲི་ཟེར་ན་སོ་སོ་ལ་ད་སྤུ་གུ་ཡོད་པ་དེ་ད་ཧ་རྒྱུ་མཚན་དེ་རེད། ཁྱིམ་ཚང་གི་འགན་འཁྲི་ཟེར་ན། ད་དེ་ཡིན་དུས་དེ་ཁྱོད་ལ་སྤུ་གུ་ཡོད་རྒྱུ་རེད། ང་ལ་སྤུ་གུ་ཡོད་ནི་རེད། དེ་སྤུ་གུ་ཡོད་དུས་ད་ངེད་གཉིས་ལ་འགན་འཁྲི་འོ་དགོས་ཀྱི་ག་རེ་རེད་ཟེར་ན། ང་སྤུ་གུ་ནས་འགོ་བཙུགས་ཏེ་མི་རིགས་ཀྱི་འགན་འཁུར་རྒྱུ་དེ་ཡག་པོ་རེད། སྤུ་གུ་གི་འགན་བཙུགས་ནས་སྤུ་གུ་ཐམས་ཅད་ལ་ཧན་ཧྲི་ཧན་ཧྲི་མཛད་དེ་ན་དེ་ནི་ང་མ་སྤུ་གུ་གི་ད་འགན་འཁྲི་བརླག་ཚར་རེད་ཤག་དངོས་གནས་ཟེར། ང་ཨོ། རིག་པ་ཆེན་རིག་པ་ཟེར་རྒྱུ་དེ་ག་རེ་ཟེར་དགོས་རེད། སློབ་སྦྱོང་ཟེར་རྒྱུ་དེ་ག་རེ་ཡིན་ན། ཁོ་ཤི་ལ་གི་རིགས་དོན་སློབ་དགོས་རེད། དངོས་གནས་ཟེར། ད་དེ་ཡིན་དུས་ད་ཁྱོད་ཀྱི་དེ་རིང་ངོ་མ་ཁྱེད་ཀྱི་སྐད་ཆ་ཡག་པོ་བཤད་དེ་བཀའ་དྲིན་ཆེ། ཨོ། ཡ་ཡ་ཚར་རེད། ད་དཔེ་ཡང་མ་མཐོང་འདུག་ཡ། མ་ར་ང་རོ་པ་ཟེར། རོ་པ་རེད། འདི་གཤིས་ཀ་ཡག་པོ་ཞིག་བུ་མོ་རེད། ད་སྤྱིར་བཏང་ཁོང་གཉིས་ལ་ཡག་པོ་ང་ཅི་ཟེར་རེད། ད་གཟོད་ངས་ཟེར་ན་ངས་བོད་སྐད་མི་ཤེས་ཟེར་གྱི་མེད། ངས་ཟེར་ན་ང་རོང་སྐད་ང་ཆུང་ཆུང་ད་ན་རོང་སྐད་མང་པོ་ཞིག་རྒྱག་ཡོད་ཀྱི། འབྲོག་སྐད་ངས་མང་པོ་མི་ཤེས་དེ་ཟེར་ཡ་རེད། ང་ཆུང་ཆུང་ད་ན་འབའ་ལ་འདུག་འབའ་ལ་ཐོང་ཟེར་ད། འབའ་མོ། ངས་ལྟད་མོ་ཟེར་ཡིན་ད། ངས་འབའ་ལ་ཐོང་ཟེར་གྱི་སྐད་གྲགས་ཆེན་པོ་རེད། ག་རེ་ཟེར་ན་སྐྱབས་མགོན་འཁྲུངས་ས་རེད་ད། དེ་ཡིན་དུས་འབའ་ལི་ཐང་སྐུ་མི་ས་ཆ་རེད། ཤོ་མོ་སྐྱབས་མགོན་འཁྲུངས་ས་རེད་ཟེར་རྒྱུ་དེ་དངོས་གནས་སྐད་གྲགས་ཆེན་པོ་ས་ཆ་རེད། ང་ཆུང་ཆུང་ད་ནི་འབའ་ལི་ཐང་དེ་ངས་འབྲོག་སྐད་མང་པོ་མི་ཤེས་ཨ་རེད། དེ་ནི་ང་ཕྱི་ལ་འོང་ཐལ་ཟིག་ད་ང་ཚོ་འབྲོག་ར་ཁྲ་མོ་ནང་བཞིན་ན་ག་ན་བཞིན་ན་འབྲོག་པ་མང་པོ་ཡོད་རེད་རེད། དེ་ནི་ང་འབྲོག་སྐད་མང་པོ་སྦྱོང་ནི་ཞིག་ད་སྦྱོང་ན་ལ་དུས་ཚོད་ཞིག་དགོས་རེད་རེད། དེ་ཚོ་ད་གཟོད་ཁྱོད་ཚོ་ང་དྲིས་དུས་སོ་ང་རོང་སྐད་འབྲོག་སྐད་གཉིས་ཀ་ཞིག་ཧོ་མ་ཧོ་མ་སྦྱོང་དུ་ཡ་རེད། དེ་ཚོ་མོ་མོ་ང་ཟེར་དུ་ཨ་རེད། དེ་ནས་ཟེར་ནས་མ་ཟེར་རོ་ད། ང་མི་ཤེས་ན་མི་ཤེས་ཟེར་འདི་ཨེ་རེད་ད། ངས་སྦྱོང་དུ་ཞིག་དུས་ཚོད་སྦྱོང་ན་ལ་དུས་ཚོད་ཞིག་དགོས་རེད་ཨེ་རེད། སྐད་ཆ་ཁས་མི་དྲན། འབྲོག་སྐད་དང་རོང་སྐད་ཟེར་སྦྱོང་རྒྱུ་དུས་ཚོད་སླ་མོ་ཅིག་དགོས་མ་རེད། དེར་ཁྱེད་རང་ཚོ་ནམ་རྒྱུན་ག་རེ་ཟེར་དགོས་རེད་ད། ཨ་རེ་ཁྱེད་སྐྱེས་སྐར་སུ་ལེན་འདྲ། ཨ་རེ་གྲོགས་སྦྱོང་ནས་ན་སྐབས་དེ་དུས་ལ་རྫོགས་དགོས་རེད་དེ། སྐད་ཆ་ག་རེ་ཡིན་ན། སྐབས་དེ་དུས་ལ་རྫོགས་དགོས། ཁྱོད་འབྲོག་སྐད་ཡིན་ན་འབྲོག་སྐད་དེ་ག་རང་། རོང་སྐད་ཡིན་ན་རོང་སྐད་དེ་ག་རང་། ཁྱོད་ཀྱི་རྣ་ཆུང་དུ་ཤེས་འདུག་ཡིན་ན། དེ་ནི་སྐབས་དེ་ན་རྫོགས་དགོས་རེད། ཁྱོད་ལ་སློབ་སྦྱོང་གི་གོ་སྐབས་སྩལ་ཚར། སྐད་འཕྲོ་སྐད་དང་འཕྲོ་ཚར་བ་རེད། ཧ་གོ་སོང་བས། ང་ཚོའི་སྐད་མི་འདྲ་བས་དེ། འགའ་རེ་གི་འདིའི་སྐད་བཤད་ན་ང་ཆ་མི་འདྲ་གཏོང་ སྐད་མི་འདྲ་འདུག་ག་དེ་ནི་ངས་ཉོ་མི་ཤེས་ཟེར་ཏེ། ངས་སྐད་ཆ་བཤད་རྒྱུ་ཁྱོད་གོ་འོ་ད། ངས་སྐད་ཆ་བཤད་གོ་ཐེབས་པ། ད་ཚོ་ཤེས་ཁ་ཤེས་ཁ་ཉོ་ཤེས་ཏེ་ཤེས་ཁ་མི་གོ་དོ། མི་གོ་ས་ག་རེ་ཚང་། ངས་ལྟར་ས་ མི་གོ་ས་དེ་ཚ་མི་དེ་མི་གོ་ས། ངས་ཟེར་ན་ངས་ཤེས་ད་ཉོན་མི་ཤེས་ཟེར། ཁྱོད་གཉིས་ལ་ག་འདི་མི་དགོས་ཟེར། ངས་ཅི་ཟེར་གི་ཁྱོད་ལ། ཨེ་རེད། ཉན་རེད་འདུག་ཉན་གི་ཤེས་ཤེས། དེ་ནས་སེམས་ཉིད་མ་རེད་ད། ངས་ཟེར་ན་ངས་འབྲོག་སྐད་སྦྱོང་བཞིན་ཟེར། སྦྱོང་ན་ལ་དུས་ཚོད་གི་རེད་རེད། ང་ད་ཚོད་ལོ་ཆུང་ཆུང་རེད་རེད། ཕྱིར་མ་ཁོང་འབྲོག་སྐད་ཁྱིམ་ནས་བཞིན་ན་འབྲོག་སྐད་མང་པོ་ཟེར། ད་འབྲོག་སྐད་རང་སྐད་ཟེར་སྒོ་གཉིས་ལོ་མ་རེད་ཨེ་རེད་ད། དེ་ནས་དཔེ་ཆ་ལ་ཅི་བཞིན་ཟེར་ན་དེ་ནས་ཚང་མ་ཁང་པ་བཞིན་ན་བདེ་གི་གི་དེ་ནས་འགྲོ་འདི་རེད་རེད། དེ་ནས་ངས་སྦྱོང་འདི་བཞིན་ཟེར་གྱི། དེ་ནས་ཁྱེད་ཟེར་ན་ད་འབྲོག་སྐད་རང་སྐད་ནས་སྦྱོང་སྒོ་ལོ་མ་རེད་ཟེར། ད་གཟོད་ང་ཚོ་ ངས་ཁྱོད་སྐད་ཆ་སྐད་ཆ་ཟེར་ངས་ཟེར་ཨ། ཅི་ཟེར་ཨ་རེད། ད་གཟོད་ངས་ཟེར་ན་གྲོ་རེ་ཁྲ་མོ་ནང་ལ་མི་རིགས་མང་པོ་ཡོད་རེད་ཟེར། ཅི་ཟེར་ཟེར་ན་དེ་ངས་ཟེར་ན་རྫོང་ཁ་ཟེར་ནི་མིན། ངས་ཟེར་ན་རྒྱ་ཧན་ད་ང་རྒྱ་སྐད་བརྗོད་ཨ་རེད། རྒྱ་སྐད་བརྗོད་ཨ་རེད། ད་རྒྱ་སྐད་བོད་སྐད་བརྗོད་ངས་ཟེར་མི་ཤེས་དོ། ད་མོང་གོལ་བོད་རིགས་བོད་སྐད་ཅི་ཟེར་ངས་མི་གོ། ཆང་ཙུ་ཟེར་ད་དེ་ནི་བོད་སྐད་ཅི་ཟེར་ངས་དེ་འདི་ལ་མི་གོ་ངས། ཆང་རེད་རེད། ཆང་རེད། ཨོ་ཡ་ཆང་རེད། དེ་ནས་ཡི་ཙུ་ཟེར་ཨ་རེད། ཡི་ཙུ་དེ་ནས་མོང་གོལ་གི་ཡོད་རེད། ད་ཆང་ཙུ་ཙང་ཙུ་ཧན་ཙུ་ད་མང་པོ་ཡོད་རེད་ད་ཨ་རེད། ཡི་ཙུ་ཅི་ཟེར། ཡི་ཙུ་བོད་སྐད་ཅི་ཟེར། ཡི་ཙུ་ལིང་ཧྲན་ཡི་ཙུ་ཟེར། དེ་འདི་བོད་སྐད་ཅི་ཟེར། ང་ག་རེ་ཟེར། ངས་སྐད་ཆ་བཤད། ཡི་ཙུ་ཟེར་ན་ངས་ས་གཞི་ཐུང་ཐུང་རྒྱབ་ན་མ་ཆོག་པ་མ་རེད། ང་གི་རྒྱ་སྐད་ཀྱི་སྟེང་ནས་ས་གཞི་རྒྱབ་མ་ཤེས་པ་དེ་ངེད་ཀྱི་ངོ་ཚ་མ་རེད། ང་ཚོ་གི་དེ་གཟི་བརྗིད་ལ་བཅར་ནས་ཤོག་ཟེར། འོ་གི་ཐ་སྙད་ཀྱི་སྐོར་ནས་ངས་བོད་སྐད་ཅིག་རྒྱབ་མ་ཤེས་ན་དེ་ངའི་ངོ་ཚ་རེད། ངས་དངོས་གནས་ཟེར། ཡི་ཙུ་དེ་བོད་སྐད་ཀྱི་ཆི་ཟེར་ནི་རྒན་ལགས། ད་ཁྱོད་སྡེ་བ་མཁས་པ་ཟེར་རེད། བཀའ་དྲིན་ཆེ། ང་ཆ་ ང་མཁས་པ་མ་རེད་ད། ང་སློབ་གྲྭ་གང་ཅིག་འགྲོ་མྱོང་། ངས་དངོས་གནས་ཟེར་ཨ། ང་མཁས་པ་མ་རེད་ད། ང་སློབ་གྲྭ་ད་ཨ་རེ་འདྲ་གང་ཡང་འགྲོ་མྱོང་མཁན་མ་རེད། ང་ཆུང་པོ་ཞིག་རེད། ང་མདོ་དབུས་ཁམས་གསུམ་ལ་ད་འགྲོ་མ་མྱོང་ས་ཆ་ཡོད་ནི་མ་རེད། འོ་ལེ་མ་རེད། དེ་ནི་སྐད་ཚིག་གི་ཚིག་གོ་རྒྱུ་རེད། འོན་ཀྱང་ཟེར་དགོས་རེད་ད། མི་གོ་མི་དེ་ངས་བཤད་ན་ཁྱོད་མི་གོ། གོ་གི་གོ་གི། ཁྱོད་སྐད་ཆ་ཞིག་གོ་དེ་ངས་སྐད་ ངས་ང་ཡིན་གི་ར་ནར་དེ་ང་ཡིན་གི་ར་སྐད་ནི་ཁྱོད་ང་ཡིན་གི་ར་གི་དེ་ཉི་ཅག་དེ་ཉ་ལུ་མི་འཆི་ར་བ། ད་དེ་ང་ཡིན་གི་ར་གི་ར་ཁ་ར་གཉིས་སུ་ཆར་ཁྱོང་གི་མྱ། ད་དངོས་གནས་ངོ་མ་ཚིག་གཅིག་གོ་མ་དེ། རྒྱ་སྐད་མ་རེད་གོ། ཨོ་མ་ཡིན་རྒྱུ་མ་རེད། ཡིན་རྒྱུ་མ་རེད། ཡིན་གི། ཡིག་སྐད་རེད། ད་ལྟ་ངས་བཤད་རྒྱུ་ཡིག་སྐད་རེད། ད་ང་ཁྱོད་ད་ངས་རྒྱ་སྐད་བཤད་ནི་མ་རེད་གོ། ང་གི་ཕ་སྐད་རེད། ད་ང་ཕ་སྐད་རེད། རེད་རེད། ཡིན་རྒྱུ་རེད། ཁྱེད་ཀྱིས་ཉ་ཆི་བོ་ནི་བཤད། ཉི་ང་གི་ནི་བཤད། ང་གཉིས་གུ་རུ་ཆག་ཚུལ་བཤད་ལོ་རེད། ཉ་ཆི་གི་ཚིག་ནི་ཀྱང་ང་གཉིས་ཚིག་ལ་ཁ་ཡིན་མི་འདུག་གོ། དེ་ང་དེ་དངོས་གནས་ང་ལ་སློབ་སྦྱོང་ཞིག་རག་དེ། ཁྱོད་ངར་ངར་མ་ཡིན། སྐད་ཆ་ཡག་བཤད་ན་ང་རྒྱུ་ཚོ་ཁྱོད་ང་ཚིག་ཚིག་ཚིག་དྲིས་ན་ང་ཚོ་ཕ་ཡུལ་གི་སྐད་གི་ཁྱོད་ཀྱི་ང་དྲི་ད་ང་ཁྱོད་ལན་ཡག་མོ་རྒྱག་ང་ངོ་མ་ཟེར་ནས་དེ་ཀྱང་དེ་ཁྱོད་རྗེས་ང་དེ། ང་ཚོ་སྐད་ཆ་བཤད་འདུག་རྒྱུ་དེ་ཁྱོད་ཁེ་དང་ང་ཕམ་གྱི་སྐད་ཆ་ལ་ཆེ་མེད། མ་རེད་མ་རེད། དངོས་གནས་མེད། དེ་མ་རེད། དངོས་གནས་མེད། ང་ཁྱོད་ངས་མི་ཤེས་གི། ཁྱོད་ང་གཙོ་བོ་ཟེར་བ་ན་ད་ཡི་ཙུ་གི་མྱིང་འདི་ཆི་ཟེར་རེད། བོད་སྐད་གི་ཏི་ཟི་ཅིག་ཟེར་རོ་ད། དེ་ཡི་ཙུ་དེ་ཡི་སི་ལན་འཛོལ་ལ་པ། དངོས་གནས་འཛོལ་ལ། ཡི་ཙུ་གི་ཏི་ཟི་ཅིག་བོད་སྐད་གི་ཆི་འདྲ་ཟེར་གི་རེད། ད་ཁྱོད་ཚོ་ཅི་དྲི་ད་ཡ། ཚང་མ་གི་དྲི་ད། ཡི་རི་ཡི་རི། ཡི་རི། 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 ཨོ། ས་ལ་རེད་རེད་པས། ཨོ། ཡི་ཙུ་རེད། ཡི་རི། ཡི་ཙུ་ཡི་ཙུ་ཟེར་ན་བོད་སྐད་ཡི་རི་འདྲ་ཟེར་གི་འདུག་བ། མོང་གོལ། ད་ཅི་ད་ མོང་གོལ་ད་ན། སོག་པོ་རེད། སོག་པོ། སོག་པོ། ད་དེ་ཚོ་ཤེས་མ་ཤེས་ང་ཚོ་སློབ་སྦྱོང་བཟོ་དགོས་མ་རེད། མི་རེད་ཡིན་ད། ང་ཚོ་ང་དེ་ཚོ་ཟེར་ཡ། དེ་ཚོ་བཟོ་དགོས་རེད་ལེ། ཐ་སྙད་ཀྱི་སྐོར་ང་ཚོ་ཤེས་ཡ་མ་ང་ཚོ་ལ། ཁ་ཚ་ང་ལ། ཡ་ཡ་ཡ་དྲིས་ད། ཅི་སྐད་ཟེར་ན་ཁྱོད་རང་གི་བསམ་བློ་ག་རེ་གཏོང་བ། ཅི་སྐད་ཟེར་ན། ཚང་མ་གི་ག་རེ་ཟེར་དགོས་རེད། བརྒྱ་ཆ་100ཀྱི་ནང་བརྒྱ་ཆ་80དེ། ངས་བོད་ཀྱི་ཅི་སྐད་ཟེར་ནི་བོད། ཨོ་བོད་ཀྱི་ཅི་སྐད་དེ། བོད་ཀྱི་བརྒྱ་ཆ་80དེ་གོང་དུ་ནི་སྐད་ཡོད་ན་དེ་ལ་ཅི་སྐད་ཟེར་དགོས་རེད། ཨོ་དེ་ཡིན་ཙང་ནི་ག་རེ་ཟེར་ན་ངེད་ཀྱི་མདོ་དབུས་ཁམས་གསུམ་ག་རེ་རེད། སོ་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 ལ་ཁྱད་ཆོས་ཡོད་བསྡད་པ་རེ་རེ་ཡོད་རེད་བ། ཡོད་རེད་ཡོད་རེད། སོ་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 ཁྱད་ཆོས་ཡོད་བསྡད་པའི་གི་སྐད་དེ་ག་དེ་ཚང་མ་ལོ་ག་རེ་རེད་ཟེར་ན་ད། མདོ་དབུས་ཁམས་གསུམ་ནང་ལོ་གོ་གི་རེད་བ། དེ་ཡིན་ཙང་ཚང་མ་ལོ་ཡ་ག་རེ་ཟེར་གི་རེད། ཅི་སྐད་ཡིན་ཟེར་གི་རེད་བ་ད། ག་རེ་ཟེར་གི་རེད། མདོ་དབུས་ཁམས་གསུམ་གྱི་སྐད་དེ། ཨོ་མདོ་དབུས་ཁམས་གསུམ་རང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 ་ལ་ཁྱད་ཆོས་ཡོད་བསྡད་པའི་གི་སྐད་ཡིག་རེ་རེ་ཡོད་རེད་བ། དེ་གི་རེ་རེ་དེ་ག་རེ་རེད་ཟེར་ན། ཕན་ཚུན་ལ་ཚང་མ་ལ་ཧ་གོ་གི་རེད་བ། སོ་སོ་གི་བཟོ་ནི་ས་ཁར་ད་ཚང་མ་གང་ལ་གོ་གི། བོད་ཀྱི་ནང་ཁུལ་ཆ་ཚང་ཧ་གོ་གི་རེད་ཕན་ཚུན། དེ་ཅི་སྐད་ཟེར་རྒྱུ་ཡོད་མ་རེད། དེ་ཅི་སྐད་ཟེར་ག་རེ་ཐོག་རེད། ན་ག་རེ་ཟེར་གི་ཡོད། སོ་སོ། དྲི་ན་ལན་དྲི་ན་ལན་དྲི་ན་ལན། སོ་སོ་གི་སྐད་ཆ་བཤད་དེ་དེ་སོ་སོ་སྐད་མ་ད་ལྟ་རྒན་ཁོ་སྐད་ཆ་བཤད་འདུག་བ། ཁོ་སོ་སོ་གི་སྐད་དེ། དེ་ཡང་ཅི་སྐད་ཟེར་མ་རེད། དེ་ལུང་པ་གི་སྐད་ཟེར་རེད། ཡང་ན་ཁྱེད་རང་དཔེར་ན་ང་ཚོ་རྒྱ་འདྲ་ན་རྒྱ་འདྲ་ཅི་སྐད་ཟེར་འདུག་ཅི་སྐད་ཟེར་གི་དཔེར་ན་ཡི་གེ་ལ་གཞན་ང་ཚོ་ཡི་གེ་ཡོད་ར། ཀ་ཁ་ག་ང་དབྱངས་གསལ་སོ་བཞི་དེ་གང་ལ་འདྲེས་དེ་གི་སྐད་ཞིག་ཡོད་རེད་ཡ། བོད་མི་ག་ཚོ་བརྒྱ་ཆ་80དེ་གི་ཁོང་དུ་གི་དེ་སྐད་ཞིག་ལ་ཅི་སྐད་ཟེར་མཚན་ཉིད་བཞག་ན་དེ་ལ། བྱས་ཙང་ངས་དེ་ཟེར་གི་ཡོད་རེད། ང་རང་ཚོའི་གི་སྐད་ཡིག་གི་ཡི་གེ་དེ་ལ་བརྟེན་ནས་ཚང་མ་ལ་ཡ་འགྲེལ་བཤད་རྒྱག་ནས་རེད། སོ་སོ་སྐད་རིགས་ཀྱི་ཐོག་ནས་བྲིས་ཀྱི་ཡོད་ཙང་། ད་དེ་ལ་ཡ་སོ་སོ་གི་ག་རེ་རེད་གོ་གི་ཡོད་རེད་བ། དེ་དུས་གང་ལ་ཚང་མ་གཅིག་གྱུར་ཆགས་བསྡད་རེད་བ་ད། ག་རེ་ཟེར། དཔེར་ན་དེ་རེད་ད། ང་རང་ཨ་མདོ་གི་སྐད་ཡིན་ན། ངས་ཟེར་ད་ཁྱོད་རྒན་ཟེར་རྒྱུ་ངས་ཧ་གོ་དང་། ང་གི་ག་རེ་ཟེར་དགོས་རེད། ལུང་པ་གི་གཞིར་བཞག་དེ་ནས་ཡི་གེ་ཞིག་བྲིས་དེ་ནས། དེ་ཚང་མ་དེ་རྫོགས་དགོས་རེད། དེ་སྐད་ག་དེ་དེ་ཡི་གེ་དེ་ལ་བརྟེན་ནས། བོད་ཡིག་གི་སྟེང་ལ་ཡང་བྲིས་ཡ་ཡོད་རེད་བ་དེ། འོ་དེ་ཟེར། འོ་དེ་ཡི་གེ་དེ་ལ་བྲིས་ནས་སྐད་གདངས་དེ་གཅིག་གཅིག་གི་རེད་ཟེར་དགོས་རེད། འོ་དེ་གཅིག་གི་རེད་ཟེར་དགོས་རེད། དེ་ཚང་མ་གོ་རེད་ཟེར་དགོས་རེད། དེ་ནས་ཁོ་རང་བཤད་བསྡད་ཡ་དེ་གཅིག་གི་རེད་བ་ད། ཁོ་རང་ཟེར་བསྡད་ཡ་དེ་གཅིག་གི་རེད་བ་ད། གཅིག་གི་མ་རེད། དེ་གཅིག་གི་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། དེ་ལུང་པ་སྐད་རེད། དེ་ལུང་པ་སྐད་རེད། དེ་ལུང་པ་གི་སྐད་ཡ་ཡི་གེ་ཁ་བྲིས་བསྡད་པ་རེད། ཁོ་རང་ཚོས་ལུང་སྐད་དེ་ཡི་གེ་ཁ་ལུང་པ་རང་རེའི་ལུང་པ་གི་སྐད་དེ་ཡི་གེ་ཁ་བྲིས་ན་དེ་གཅིག་གི་ཟེར་གི་མ་རེད། དེ་སྐད་ག་རེ་ཟེར་དག་མོ་དག་ཆ་ཟེར་བ་མ་རེད། དག་ཆ་ཡོང་གི་རེད། དེ་ན་སྒྲ་གཅིག་པོ་ལ་བརྩིས་ན་དེ་དག་ཆ་ཡོང་གི་རེད། དག་ཆ་ཡོང་གི་རེད། སྐད་ཀྱི་དེ་ན་དེ་ཟེར་གི་རེད་ད། སྒྲ་དོན་གཉིས་ཀ་མཚུངས་པ་བྱེད་དགོས། སྒྲ་དང་དོན་གཉིས་ཀའི་སྒྲ་དང་དོན་གཉིས་ཀའི་མཚུངས་པ་དེ་ལ་བརྟེན་ནས་ག་རེ་ཟེར་གཅིག་ཡིན་ཟེར་དགོས་རེད་མིན་པས། སྒྲ་གཅིག་པོ་ལ་བརྟེན་ཀྱང་དེ་ལ་གཅིག་ཡིན་ཟེར་ཡོད་མ་རེད། ཧ་གོ་སོང་ངས། ཡ་ཡ་ཡ། དེ་ཟེར། ཡ་ཡ་ཡ་ཡ། ཆོག་ཏུ་ཆོག་ཏུ་ཆོག་ཏུ། ཨོ་ཡ། ཡ་ཡ། མ་རེད། དེ་ནི་ངས་གཞུང་འདི་བཞིན་དེ་འདི་སུ་དང་དེ་ད་ཉན་ཐབས་པ། ད་ང་རང་ངོ་མ་ག་རེ་ཟེར་དགོས་རེད། སྤྱི་བཏང་བྲོ་འཆམ་པ་ལ་ད་འདྲ་ང་རང་གི་བྲོ་འཆམ་ཤེས་ནས་ད་ག་སྐོར་བྲོ་འཆམ་ཤེས་མཁན་མིན་ཏེ། ཡང་ན་ང་གི་མིག་ལ་ལྟ་སོ་ལ་བྲོ་ག་རེ་ཟེར་སྐོར་བྲོ་ལ་ཡག་པོ་དགའ་བཞིན་ཡོད། དེ་ནང་ནས་ཁྱོད་རང་གི་ག་རེ་ཟེར་ལུས་ཀྱི་རྣམ་འགྱུར། ངོ་གི་འཛུམ་མདངས། ག་རེ་ཟེར་སོགས་གང་གི་སྟེང་ནས་རྫོགས་དགོས་རེད། ངོ་མ་ཡིད་ཀྱི་སྟེང་ནས་ངོ་མ་ཕུལ་བྱུང་གི་མི་སྣ་ཞིག་དངོས་གནས་ཀྱི་བརྩི་གི་ཡིན། དངོས་གནས་ཟེར་ཡིན་ད། དེ་ཡིན་དུས་དེ་ནས་ཁྱེད་རང་གི་ལུས་ལ་གྱོན་རྒྱུ་དེ་བོད་ལྭ་འཇམ་པོ་ཞིག་ག་རེ་ཟེར། བོད་ལྭ་འཇམ་པོ་ཞིག་གོན་འདུག་འོ་ན་ཡང་སྐད་ཀྱི་སྟེང་ནས་ཁྱེད་ཚོའི་ཕན་ཚུན་བར་ལ་ད་ཚོགས་པ་ཡོད་རེད། བྲོ་ར་ཁྲ་མོ་རེད། བྲོ་ར་ཁྲ་མོ་ཚོགས་པ་ཕན་ཚུན་བར་ན་དེ་ནས་ག་རེ་ཟེར་ངོ་བོ་སྐད་མི་རྒྱག་སྦྲག་སྐད་རྐྱང་རྐྱང་བཤད་འདུག་གི། དེ་ཡང་དེ་ང་དེ་ལ་སེམས་ནང་འདི་ན་འགྲོ་དུས་རྗེས་སུ་སེམས་ནང་ལ་ད་མ་འདྲ་རེ་མཚོན་སྟངས་བསྟན་འདུག་དེ་རྗེས་མ་ང་གི་མཇུག་མཐར་གྱི་རེ་བ་ཟེར་ན་ད་ཚང་མ་ཁྱེད་ཚོས་ག་རེ་ཟེར་དགོས་རེད། ད་ཚོགས་པ་བར་ལ་འོ་སྐད་ཡག་པོ་རྒྱག་རྒྱུ་དེ། རོང་པ་ཡིན་ན་སྐད་རྒྱག་རྒྱུ་ན་གལ་ཡོད་མ་རེད། འབྲོག་པ་ཡིན་ན་འབྲོག་སྐད་རྒྱག་རྒྱུ་ན་གལ་ཡོད་མ་རེད། མདོར་ན་ཁྱེད་ཚོ་བར་ལ་འོ་སྐད་ཞིག་རྒྱབ་བཞག་ན་ཡང་དཔེ་མི་སྲིད་པ་ཡག་པོ་གདའ། ཡག་པོ་གདའ་ཞིག་དཔེ་རེ་བླངས་ན་རྟ་བཟང་པོ་ལ་སྒ་རྩེབ་སྤྲས་པ། མདའ་བཟང་པོ་ལ་མདའ་གྲོང་དྲངས་པ་རེད། དཔེར་ན་ཁྱེད་ཚོ་གི་བྲོ་ར་ག་རེ་ཟེར་གི་ཨ་རེ་འདྲ་བྲོ་ཨ་རེ་འདྲ་སྒེག་ཉམས་ཡག་པོ་ཚང་དུས་དེ་ནི་སྐད་ལ་ཡང་དཔེ་མི་སྲིད་པ་དེ་ནི་ཡག་པོ་འདུག་བས། དངོས་གནས་ཟེར། རེད་རེད། དེ་བཀའ་དྲིན་ཆེ། བཀྲ་ནོ་ལེ། བཀྲ་ནོ་ལེ། ཨོ་ཡ་བཀའ་དྲིན་ཆེ། ཡ་ཡ་དེ་ཚེ་རིང་དེ་ནི་ཁྱེད་ཉིད་ཅི་བཤད་ཀྱི་ཡོད། ཁྱེད་རྒན་གང་ངས་གཞུང་གཞུང་ཁྱེད་ལ་ཡག་པོ་ཅིག་གང་ཞིག་རེད། ཡ་དེ་ནི་དེ་འདྲ་བྱས་རེད། ཨོ་ཡ་སྐུ་ཚེ་རིང་། ཡ་དེ་ཚེ་རིང་ཡག་པོ་སོང་། ཡ་ཡ། མི་དགོས་མི་དགོས། ཨོ་ཡ་ཐུགས་རྗེ་ཆེ། ཨོ་ཡ། ཨོ་ཡ་ཐུགས་རྗེ་ཆེ། རེད་རེད་རེད། ཡ་བཀའ་དྲིན་ཆེ། ཡ་རྒན་ཁོང་། ཨོ་ལགས། ད་ཁེ་རེ་མི་ཁོ་ན་དེ་གཏན་འབེབས་འགྲིག་གི་རེད། མ་རེད་མ་རེད། དེ་མི་ཚང་མ་ལ་ཚང་ཡག་པོ་རེད། འགྲིག་གི་རེད། ཡ་ཡ། ཡ་ད།